Voice of America ཨ་རིའི་རླུང་འཕྲིན་ཁང་གི་གཞིས་བྱེས་བོད་པ་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་ལྷག་པ་དང་པ་སངས་ཆ་ཅན་བོད་ཀྱི་དགོང་དྲོའི་ཆུ་ཚོད་10་པ་དང་རྒྱ་གར་གྱི་དགོང་དྲོའི་ཆུ་ཚོད་7་དང་ཕྱེད་ཀར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ས་ཡོངས་ལ་ཁྱབ་པ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཡེ་ཤུའི་གནམ་བདག་གི་རྒྱ་གར་རྒྱལ་ཡོངས་ཀྱི་སློབ་གྲྭ་ཁག་གི་ཚོགས་པའི་ཚོགས་ཆེན་52་ཀྱི་དབུ་འབྱེད་མཛད་སྒོ་ལ་ཆིབས་བསྒྱུར་དང་བཀའ་སློབ་གནང་བ་དང་། བོད་ཀྱི་གཞོན་ནུ་ཚོགས་པས་ཧོང་ཀོང་གི་མང་གཙོ་དང་རང་དབང་གི་ལས་འགུལ་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཞིག་དེ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྤེལ་བ་དང་། བྱང་ཀོ་རི་ཡའི་གྲོས་ཚོགས་ཚང་འཛོམས་བྱས་ཏེ་རྩ་ཁྲིམས་ལ་བསྐྱར་བཅོས་གཏན་འབེབས་བྱས་ཏེ་ཀིམ་ཇོང་ཨན་རྒྱལ་ཁབ་དང་དམར་ཤོག་ཚོགས་པ་དམག་བཅས་ཀྱི་འགོ་ཁྲིད་ཆེན་པོར་ཁྲིམས་ཐོག་ནས་གཏན་འབེབས་བྱས་པ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྤྱན་འདྲེན་ཞུ་གི་ཡིན། ཡེ་ཤུའི་གནམ་བདག་གི་རྒྱ་གར་རྒྱལ་ཡོངས་ཀྱི་སློབ་གྲྭ་སྟོང་ཕྲག་ཁག་གི་ཚོགས་པ་ཡི་ཚོགས་ཆེན་52་པ་དེ་རིང་དབུ་འབྱེད་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མགྲོན་གྱི་གཙོ་བོར་གདན་འདྲེན་ཞུས་འདུག། ཡེ་ཤུའི་གནམ་བདག་གི་རྒྱ་གར་རྒྱལ་ཡོངས་ཀྱི་སློབ་གྲྭའི་ཚོགས་པ་ཞེས་པ་ནི་རྒྱལ་ཡོངས་གོང་འཕེལ་ཡོང་བའི་དམིགས་ཡུལ་འོག་ཤེས་བྱ་དང་ཤེས་ཡོན་རྣམས་ཡེ་ཤུ་ཡི་ཁྱད་དུ་འཕགས་པའི་སྙིང་པོ་གཞིར་བཟུང་དཔེ་སྟོན་གྱི་སླད་དུ་དང་། ཤེས་བྱ་དང་ཤེས་ཡོན་གྱི་སྡེ་ཚན་གྱི་ནང་དུ་འགྱུར་ལྡོག་གསར་པ་བྱུང་བ་ཁག་གནམ་བདག་ཆོས་ལུགས་ཀྱི་སློབ་གྲྭ་ཁག་ཏུ་གོ་རྟོགས་སྤེལ་སྟོན་སོགས་ཀྱི་སླད་དུ་1953་གྱི་ལོར་རྩ་འཛུགས་བྱུང་བ་ཚོགས་པ་རང་གིས་ངོ་སྤྲོད་འདུག། ཚོགས་པ་དེའི་ལོ་འཁོར་ཚོགས་ཆེན་ཐེངས་52་པ་དེ་རིང་རྒྱ་གར་ལྷོ་ཕྱོགས་ཀྱི་མངའ་སྡེ་ཀར་ནཱ་ཊ་ཀའི་གྲུ་ཁའི་གྲོང་ཁྱེར་གཙོ་བོ་མང་ག་ལུ་རུ་རུ་དབུ་བཙུགས་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་སྐུ་མགྲོན་གྱི་གཙོ་བོར་བཀའ་སློབ་གནང་བར་གདན་འདྲེན་ཞུས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་ན་ལིར་ཆིབས་བསྒྱུར་ཞིག་གྲུབ་པའི་རྗེས་རྒྱ་གར་གྱི་རྒྱལ་ས་ལྡི་ལིར་བཞུགས་ཞག་ཞིག་གི་རྗེས་སུ་ཁ་ས་ལྡི་ལི་ནས་མེང་ག་ལུ་རུའི་གནམ་ཐང་དུ་ཆིབས་བསྒྱུར་ཞབས་སོར་བདེ་བར་མཛད་པ་དང་། གནམ་ཐང་དུ་དཀ་ཤི་ན་ཀ་ན་ཏའི་རྫོང་སྲིད་གཞུང་དང་བཅས་པས་ཕེབས་བསུར་བཅར་བ་དང་། སྲུང་བྱ་དམ་པོའི་ཁྲོད་དུ་དེ་ཁུལ་གྱི་མཐོ་རིམ་སློབ་གྲྭ་སོགས་པ་ཁག་ཏུ་ཡོད་པའི་བོད་པའི་གཞོན་ནུ་ཕོ་མོས་གནམ་ཐང་གི་ཕྱི་ལོགས་ཏུ་བཅར་ནས་བཀྲ་ཤིས་ཞོལ་པ་གི་རྟེན་འབྲེལ་དང་བཅས་མི་མང་གི་དགའ་དད་གུས་གསུམ་གྱི་ཕེབས་བསུ་གཟབ་རྒྱས་ཕུལ་འདུག། དེ་རིང་༸གོང་ས་ཆེན་པོས་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྒྱ་གར་རྒྱལ་ཡོངས་སློབ་གྲྭ་ཁག་གི་ཚོགས་པའི་ཚོགས་ཆེན་ལ་ཆིབས་བསྒྱུར་དང་། དེང་དུས་ཀྱི་ཤེས་ཡོན་གྱི་བསླབ་གཞི་ལ་གལ་ཆེའི་ལམ་སྟོན་དང་། ཡ་རབས་ཀྱི་ཁྱད་ཆོས། ཆོས་ལུགས་ཚང་མའི་མདོ་དོན་བསླབ་བྱ་དང་། ཆོས་ལུགས་ཆོས་བརྒྱུད་ཁག་གི་ཕན་ཚུན་གུས་བརྩི་དང་མཐུན་ལམ་སོགས་པའི་སྐོར་ལ་བཀའ་སློབ་ཀྱི་རྗེས་སུ་མང་ག་ལོ་རུ་ཁུལ་གྱི་མཐོ་རིམ་སློབ་གྲྭ་ཁག་ཏུ་ཡོད་པའི་བོད་པའི་གཞོན་ནུ་ཕོ་མོ་ཁག་དང་། དེ་བཞིན་གྱི་མི་མང་ལ་མཇལ་ཁ་བཀའ་སློབ་གནང་འདུག། སང་ཉིན་༸གོང་ས་མཆོག་མེང་ག་ལུ་རུ་ནས་ལྡི་ལིར་ཆིབས་བསྒྱུར་དང་། གནངས་ཉིན་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་དང་། དགུ་པའི་ཚེས་4་ནས་6་གི་བར་དུ་ཉིན་གྲངས་གསུམ་གྱི་རིང་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བདེན་བཞི་མི་རྟག་སོགས་16་དང་། བྱང་ཕྱོགས་སོ་བདུན། བྱང་ཆུབ་སེམས་འགྲེལ་བཅས་ཀྱི་གསུང་ཆོས་བཀའ་དྲིན་སྩལ་གནང་གི་འདུག། ཧོང་ཀོང་གི་མང་གཙོ་དང་རང་དབང་གི་ལས་འགུལ་མི་མང་གིས་མུ་མཐུད་ནས་གཟའ་འཁོར་13་སོང་ཞིང་། སང་ཉིན་གནངས་ཉིན་གཟའ་སྤེན་པ་ཉི་མར་ད་དུང་མུ་མཐུད་རྩིས་ཀྱི་སྐབས་འདིར། དེ་རིང་གཞོན་ནུ་ཇཱ་ཤུ་ཝང་ཐེ་བའི་ཧོང་ཀོང་གི་ཆབ་སྲིད་ལས་འགུལ་དེའི་འགོ་ཁྲིད་གཙོ་བོ་བདུན་ཙམ་ཉེན་རྟོག་པས་འཇུ་བཟུང་དོ་དམ་བྱས་འདུག། དེ་ནས་དེ་རིང་བོད་ཀྱི་གཞོན་ནུ་ཚོགས་པས་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ལས་འགུལ་ཞིག་སྤེལ་ནས་ཧོང་ཀོང་གི་མང་གཙོ་དང་རང་དབང་གི་ཞི་བའི་ལས་འགུལ་ལ་གདུང་སེམས་མཉམ་སྐྱེད་གནང་འདུག། ལྡི་ལི་ནས་བསྟན་འཛིན་ནོར་བཟང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཧོང་ཀོང་མང་ཚོགས་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་ལ་ཡང་རྒྱལ་སྤྱི་ཁྱོན་ཡོངས་སུ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་ཐོན་དང་ཐོན་བཞིན་པའི་ཁྲོད་ལ་ཡང་དེ་རིང་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་རྒྱལ་ས་ལྡི་ལི་ཀོ་ནོཊ་པི་ལེས་ནས་ཇན་ཏར་མན་ཏར་བར་ལ་ཡང་ཞི་བའི་གོམ་བགྲོད་སྐད་འབོད་གནང་ནས། ཨ་ནི་ཧོང་ཀོང་མང་ཚོགས་ནས་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་སྲུང་སྐྱོབ་བྱ་རྒྱུའི་མངོན་འདོད་ལ་ཡང་རྒྱབ་སྐྱོར་གྱི་རྣམ་པ་བསྟན་ཡོད་པ་རེད། Hong Kong! Tibet wins! Hong Kong! Free Tibet! བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་གི་ད་རིང་གི་ལས་རིམ་འདི་ཨ་ནི་བོད་ཧོང་ཀོང་མཉམ་དུ་ཡོད་ཟེར་ནས་ཧོང་ཀོང་གི་ཨ་ནི་ད་ལྟའི་ཆ་ལ་གོམ་བགྲོད་ཡོད་པ་རེད། ཧོང་ཀོང་ནང་ལ་དམངས་གཙོ་དོན་གཉེར་བྱེད་བསྡད་མཁན་གྱི་མི་མང་དེ་ཚོ་ལ་ང་ཚོས་གདུང་སེམས་མཉམ་སྐྱེད་མཚོན་བྱེད་ཀྱི་ལས་རིམ་དེ་ཆགས་བསྡད་ཀྱི་ཡོད། ད་ཧོང་ཀོང་དང་འབྲེལ་བའི་གི་གདུང་སེམས་མཉམ་སྐྱེད་ཀྱི་ད་རིང་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་དངོས་སུ་ལས་རིམ་གསུམ་པ་དེ་ཆགས་བསྡད་ཀྱི་ཡོད། ལས་རིམ་དང་པོ་འདི་ལ་ང་ཚོས་ཚོགས་ཆེན་གྲུབ་པ་དང་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ང་ཚོས་ཀྱི་བརྙན་འཕྲིན་ཞིག་བཏང་ཡོད། དེ་ནས་ཕྱི་ཟླ་8་པའི་ཚེས་3་ཉིན་གང་ལ་ང་ཚོས་ཀྱི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་བཏང་ཡོད། ད་ད་རིང་ཐེངས་མ་གསུམ་པ་དེ་ལ་ང་ཚོ་དངོས་སུ་དེ་རིང་འདིར་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་སི་པི་ནས་བྱས་ད་ཇན་ཏར་མན་ཏར་བྱས་ཨ་ནི་དགོང་དག་ལ་མར་མེ་ཁྲོམ་སྐོར་བྱས་བྱས་ནས་ག་ཅེ་ལས་རིམ་སྤྱི་ཡོངས་ཀྱི་གདུང་སེམས་མཉམ་སྐྱེད་མཚོན་བྱེད་ཀྱི་ལས་རིམ་ཡིན། ད་དུང་དེ་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཡོངས་ཁྱབ་བསྒྲགས་གཏམ་ཞིག་སྤེལ་གནང་ཡོད་པ་དེའི་ཐོག་ནས་ཧོང་ཀོང་མང་ཚོགས་སྤྱི་དང་ཁྱད་པར་དུ་གཞོན་སྐྱེས་ཚོས་འཚེ་མེད་ཞི་བའི་རྔམ་སྟོན་སྐད་འབོད་ཀྱི་ལས་འགུལ་འདི་ནི་མིག་དཔེ་བཟང་པོ་ཞིག་ཡིན་པའི་བསྔགས་བརྗོད་གནང་བ་དང་དུས་མཉམ། ད་རེས་ཧོང་ཀོང་ནང་གི་གནད་དོན་ཡོངས་ཀྱི་འབྱུང་རྩ་ངོ་མ་དེ་ནི་ཧོང་ཀོང་གཞུང་ནས་མང་ཚོགས་ཀྱི་མངོན་འདོད་ལ་གསན་འཇོག་མ་གནང་བའི་དབང་གིས་ཡིན་པ་ཐེར་འདོན་གནང་བ་དང་། ལྷག་པར་དུ་རྒྱ་ནག་གཞུང་ནས་ཞི་བའི་ལས་འགུལ་བ་རྣམས་ལ་གཉའ་གནོན་བྱ་རྒྱུ་མཚམས་འཇོག་དགོས་པའི་དགོས་འདུན་ཡང་བཏོན་གནང་འདུག། བོད་པ་མ་ཡིན་པ་ང་ཚོ་འཛམ་གླིང་མི་གཅིག་པ་ཅིག་ཡིན་པའི་ཆ་ནས་as a human ང་ཚོ་གི་ཧོང་ཀོང་ལ་སཔོར་ཊི་བྱས་ཏེ་དཔེ་གལ་ཆེན་པོ་ར། ཁོང་ཚོ་ད་ཡོད་མྱངས་འདོད། འཐབ་རྩོད་དང་རང་དབང་གཙང་མ་གཙང་རྐྱང་དགོས་ལས་སོང་ཙང་ནི་འདིའི་ཆེད་དུ་ནི་ཨ་ནི་འདིའི་གི་དྲང་པོ་འདི་དང་འདི་གི་ཨ་ནི་བདེན་མཐའ་འདི་དང་འདིའི་གི་དཀའ་ངལ་འདི་ལ་མཐར་ཐུག་ཡ་ཆེད་དུ་ནི་དེ་རིང་འདི་ལ་ཨ་ནི་ངོ་རྒོལ་འདི་ལ་ཨ་ནི་མཉམ་ཞུགས་བྱས་པ། དགོས་འདུན་དོན་ཚན་ལྔ་ཅན་གྱི་ཧོང་ཀོང་མང་ཚོགས་ཀྱི་ལས་འགུལ་ལ་རྒྱལ་སྤྱི་ཁྱོན་དུ་དོ་སྣང་ཇེ་ཆེར་འགྲོ་བཞིན་འདུག་པ་དང་། བཙན་བྱོལ་ནང་གི་བོད་མི་ཚོའི་ངོས་ནས་ཀྱང་རྒྱབ་སྐྱོར་གྱི་རྣམ་པ་འདྲ་མིན་བསྟན་མུས་རེད་འདུག་གོམ་བགྲོད་ལས་འགུལ་སྤེལ་ཡུལ་ལྡི་ལི་ཇན་ཏར་མན་ཏར་ས་གནས་ནས་ང་བསྟན་འཛིན་ནོར་བཟང་ཡིན། བྱང་ཀོ་རི་ཡའི་མི་དམངས་འཐུས་མིས་ཁ་ས་ཚང་འཛོམས་བྱས་ཏེ་རྩ་ཁྲིམས་ལ་བསྒྱུར་བཅོས་ཁག་ཅིག་གཏན་འབེབས་བྱས་པ་ནི་གཙོ་བོ་ཀིམ་ཇོང་ཨུན་དང་རྒྱུད་འཛར་གྱི་དབང་ཆ་ཆེ་རུ་བཏང་པའི་གནས་ཚུལ་ཐོན་འདུག་ཟླ་བ་བཞི་ཙམ་གྱི་གོང་དུ་འདི་ལོ་2019འི་ཕྱི་ཟླ་4པའི་ཚེས་1ལ་བྱང་ཀོ་རི་ཡའི་མི་དམངས་འཐུས་མི་ཚོགས་པས་ལོ་འདིའི་ཚང་འཛོམས་དང་པོར། མི་ལོ་46ཙམ་ཕྱིན་པའི་རྒྱལ་ཁབ་དེའི་རྩ་ཁྲིམས་ཡང་བསྐྱར་བསྐྱར་སྒྲིག་བྱས་པའི་གནས་ཚུལ་ཡོད་པ་དང་། འོན་ཀྱང་ཞིབ་འདོན་ཟླ་བ་གསུམ་ཙམ་གྱི་རྗེས་སུ་མ་གཏོགས་ཡོངས་གྲགས་མ་བྱས་པ་རེད། དམར་ཤོག་གཞུང་དེའི་གྲོས་ཚོགས་ཀྱི་ཚུལ་དེ་མི་དམངས་འཐུས་མི་ཚོགས་པས་ལོ་འདི་རང་ལ་ཚང་འཛོམས་གཉིས་པ་ཞིག་ཁ་ས་ཕོན་ཡང་རུ་འཚོགས་པ་དང་། དམར་ཤོག་སྲིད་གཞུང་དེའི་ཁ་ཕྱོགས་དང་སྲིད་ཇུས་གསར་པ་ལ་དོ་སྣང་བྱེད་མཁན་ཚོས་གསལ་ཁ་རིགས་ཐོན་པའི་རེ་བས་གསལ་བསྒྲགས་རིགས་ངང་སྒུག་བྱས་པའི་སྐབས། བྱང་ཀོ་རི་ཡའི་གཞུང་གཉེར་བརྒྱུད་ལམ་གྱི་ཁ་གསལ་རྒྱང་སྲིང་གི་ནང་དུ། མི་དམངས་འཐུས་མི་ཚོས་རྩ་ཁྲིམས་ལ་འགྱུར་ལྡོག་གཏན་འབེབས་བྱས་ཡོད་པ་དང་། འགྱུར་ལྡོག་དེའི་གཙོ་བོ་ནི་འགོ་ཁྲིད་ཀིམ་ཇོང་ཨུན་གྱི་དབང་ཆ་དང་དབང་ཆའི་ནུས་པ་ཆེ་རུ་བཏང་པ་ཡོངས་བསྒྲགས་བྱས་འདུག་རྒྱུན་དུ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རུ་སྒྲིག་དང་མཚོན་ཆར་རྟོག་ཞིབ་བྱས་པ་སོགས་པའི་ནམ་རྒྱུན་གྱི་རྣམ་པ་ནས་ཁོང་རྒྱལ་ཁབ་ཀྱི་འགོ་འཛིན་མ་རེད་བསམ་བསམ་ཁ་ཤས་ལ་མ་གཏོགས་དོ་སྣང་བྱུང་མེད་སྲིད། འོན་ཏེ་དོན་དངོས་ལ་རྒྱལ་ཁབ་དེའི་ཁྲིམས་ཡིག་སོགས་པའི་ཁྲིམས་ཐོག་ན། ཁ་ས་8པའི་29བར་ལ། མི་དམངས་འཐུས་མི་687སྐོར་ཚང་འཛོམས་ཀྱི་ཐོག་འཐུས་མི་རྣམས་ཀྱི་མོས་མཐུན་གྱིས་རྩ་ཁྲིམས་ལ་འགྱུར་ལྡོག་ཁག་གཏན་འབེབས་བྱས་པའི་བར་དུ། བྱང་ཀོ་རི་ཡའི་རྒྱལ་ཁབ་ཀྱི་འགོ་འཛིན་ནི་མི་དམངས་འཐུས་མིའི་ཆེས་མཐོའི་ལྷན་ཚོགས་ཏེ་གྲོས་ཚོགས་དེ་ལ་མིང་ཙམ་ལྟ་བུའི་ངོ་བོར་ཡོད་པ་རེད་འདུག་ཁ་ས་མི་དམངས་འཐུས་མིས་ཚང་འཛོམས་ཐོག་གཏན་འབེབས་བྱས་པ་ནི། བྱང་ཀོ་རི་ཡའི་རྒྱལ་ཁབ་ཀྱི་ལས་དོན་ལྷན་ཚོགས་ཞེས་རྒྱལ་ཁབ་ཀྱི་ཆེས་མཐོའི་དབང་ཆའི་ལྷན་ཚོགས་དེའི་ཚོགས་གཙོ་ནི་ལྷན་ཚོགས་དེའི་འགོ་ཁྲིད་མ་ཚད་བྱང་ཀོ་རི་ཡའི་དམར་ཤོག་ཚོགས་པའི་འགོ་ཁྲིད་ཆེན་པོ་དང་རྒྱལ་ཁབ་ཀྱི་འགོ་ཁྲིད་ཆེན་པོ། དམག་མིའི་འགོ་ཁྲིད་ཆེན་པོ་བཅས་ཡིན་པ་མི་དམངས་འཐུས་མི་ཚོས་མོས་མཐུན་གྱིས་གཏན་འབེབས་བྱས་ཏེ་རྩ་ཁྲིམས་ཀྱི་ནང་དུ་བཀོད་པ་གསལ་བསྒྲགས་འདུག་ཡོངས་གྲགས་སུ་བྱང་ཀོ་རི་ཡ་ཞེས་སྲོལ་གྱི་རྒྱལ་ཁབ་ཀྱི་གཞུང་འབྲེལ་མིང་ནི་ཀོ་རི་ཡའི་མི་དམངས་ཀྱི་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ཞེས་སྲོལ་དང་རྩ་ཁྲིམས་ནི་སྤྱི་ཚོགས་རིང་ལུགས་ཅན་ལ་འགྲེལ་བརྗོད་ཡོད་པ་དེ་ཐོག་མར་1948ལོར་གྲུབ་པ་དེ། 1972ཀྱི་ལོར་བརྗེ་པོ་བརྒྱབ་པ་དང་། དེ་ལ་བསྐྱར་བཅོས་ལན་མང་པོ་བྱས་ཡོད་ཀྱང་། ཁ་ས་གསལ་བསྒྲགས་བྱས་པའི་བསྐྱར་བཅོས་གསར་ཤོས་དེ་ཀིམ་ཇོང་ཨུན་དང་རྒྱུད་འཛར་གྱི་དབང་ཆ་ཇེ་ཆེ་ཆགས་པའི་རྟགས་ལྟ་བུར་དབྱེ་ཞིབ་འདུག 1948ལོ་ནས་བྱུང་བའི་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་མི་རྒྱུད་གསུམ་པ་ཀིམ་ཇོང་ཨུན་གྱི་མིང་། རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་དུ་ད་ལོ་ཐོག་མར་བཀོད་པ་མ་ཚད། ཀིམ་ཇོང་ཨུན་གྱི་ལྟ་གྲུབ་ནི་རྒྱལ་ཁབ་ཀྱི་ལྟ་གྲུབ་ལྟ་བུར་ངོས་འཛིན་རྒྱུ་རིགས་བཀོད་འདུག་པས། དབྱེ་ཞིབ་པས་བརྗོད་གསལ་ལ་ཀིམ་ཇོང་ཨུན་དང་ནང་མིའི་རྒྱུད་འཛར་གྱི་དབང་ཆ་རྒྱ་སྐྱེད་མཚོན་པ་དབྱེ་ཞིབ་བྱེད་མཁན་འདུག་ལ། ཀིམ་ཇོང་ཨུན་ལ་ད་ཆ་བྱང་ཀོ་རི་ཡའི་ཐད་རྒྱལ་ནང་དང་རྒྱལ་སྤྱིའི་རིམ་པར་ཐག་གཅོད་བྱེད་རྒྱུའི་དབང་ཆ་ཁྲིམས་ཐོག་ནས་ཆེ་རུ་བཏང་པ་སོགས་དབྱེ་ཞིབ་འདུག་ལོ་ན་16ཡིན་པ་ཁོར་ཡུག་སྲུང་སྐྱོབ་པ་གྷྲེ་ཊ་ཐན་བྷག་ནི་ཨེ་ཊ་ལན་ཊིག་རྒྱ་མཚོ་ཆེན་པོ་དེ་ཁོར་ཡུག་གི་འབག་བཙོག་བཟོ་བའི་རྡོ་སྣུམ་སོགས་བེད་སྤྱོད་མ་བཏང་པའི་གྲུའི་ནང་བརྒལ་ནས་དབྱིན་ཡུལ་ནས་ཨ་རི་ལ་ཚོགས་འདུར་འབྱོར་པ་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རང་ལོ་16ལ་སོན་པ་གྷྲེ་ཊ་ཐན་བྷག་ནི་སུའེ་ཌེན་རྒྱལ་ཁབ་ནས་ཡིན་པ་དང་། ཁོང་ནི་དེང་སང་འཛམ་གླིང་ནང་གྲགས་ཆེ་བའི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་བ་ཞིག་ཡིན་པ་དང་། ཉེ་ཆར་དབྱིན་ཡུལ་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་མན་ཧེ་ཊན་བར་དུ་ཁོར་ཡུག་ལ་དུག་རླངས་མི་གཏོང་བའི་གྲུའི་ནང་ཉིན་15འི་འགྲུལ་བཞུད་ཀྱི་རྗེས་སུ་འབྱོར་འདུག་གྲུའི་ནང་རང་གི་པ་ཕ་གཙོས་པའི་རོགས་པ་གསུམ་དང་མཉམ་དུ་ནིའུ་ཡོག་ཏུ་རྒྱལ་ཚོགས་ཀྱི་ཁོར་ཡུག་གི་ཚོགས་ཆེན་ལ་བཅར་ཆེད་འབྱོར་བའི་སྐབས་རྒྱབ་སྐྱོར་བ་ཚོས་ཁོང་ལ་སྣེ་ལེན་ཞུས་ཡོད་ཅིང་། ཁོང་གིས་སྲིད་འཛིན་ཌོ་ནལ་ཊམ་གྱིས་གནམ་གཤིས་འགྱུར་ལྡོག་འགྲོ་བཞིན་པའི་གནས་སྟངས་དེ་སུས་འགྲེལ་བཤད་རྒྱག་ན་ཡང་ཉན་གྱི་མེད་པར་བརྟེན། ཁོང་གིས་ཀྱང་ཐབས་ཤེས་གཏོང་དགོས་དོན་མེད་པར་བརྩིས་པ་དང་། དེའི་ཚབ་ཏུ་ཁོར་ཡུག་གོ་རྟོགས་སྤེལ་རྒྱུར་དོན་གཉེར་བྱེད་རྒྱུ་ཡིན་ཞེས་བརྗོད་འདུག་གྲོང་ཁྱེར་ནིའུ་ཡོག་ཏུ་སྤྱི་ཟླ་9པའི་ཟླ་མཇུག་ཏུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་གྱི་སྟེང་ལ་ལོ་16ལ་སོན་པ་གྷྲེ་ཊ་ཐུན་བྷག་གིས་གཏམ་བཤད་གནང་རྒྱུ་ཡིན་ཞིང་། ཨ་རིར་འགྲུལ་བཞུད་བྱེད་རྒྱུར་ཁོར་ཡུག་ལ་གནོད་སྐྱོན་མི་ཡོང་ཕྱིར། རྡོ་སྣུམ་གྱི་ནུས་ཤུགས་ལ་བརྟེན་པའི་གནམ་གྲུ་ནས་ཁར་བོན་རྫས་ཐོན་གྱི་ཡོད་པར་བརྟེན་བེད་སྤྱོད་མ་བཏང་བ་དང་། དེའི་ཚབ་ཏུ་ཁོར་ཡུག་ལ་གནོད་སྐྱོན་མི་ཡོང་བའི་འགྲིམ་འགྲུལ་དེ་བདམས་པ་རེད་འདུག་ལོ་ན་ཆུང་ཡང་ཕུགས་བསམ་ཆེན་པོ་ཡོད་པའི་ཐུན་བྷག་གིས་ལོ་གཅིག་གི་རིང་སློབ་གྲྭ་ནས་དགོངས་པ་ཞུས་ཏེ་ཁོར་ཡུག་སྲུང་སྐྱོབ་བྱེད་ཆེད་ལས་འགུལ་སྤེལ་བཞིན་པ་རེད་འདུག། ང་ཚོ་སྲོག་ཆགས་ཀྱི་རིགས་རྒྱུན་གྱི་རྫས་ཕྲ་མོའི་གོ་རིམ་ལ་འགྱུར་ལྡོག་བཏང་པའི་བཅོས་ཐབས་དབྱིན་སྐད་དུ་CRISPR-Cas9་ཞེས་པའི་ནད་རིགས་བཅོས་ཐབས་ལ་བེད་སྤྱོད་བཏང་པའི་སྐོར་ཞིག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། ང་ཚོ་འཛམ་བུ་གླིང་འདིའི་སྟེང་སྲོག་ཆགས་མང་དག་ཞིག་གནས་ཀྱི་ཡོད་པ་དང་། སྲོག་ཆགས་དེ་རྣམས་རིམ་བཞིན་ན་ཚ་འདྲ་མིན་ཕོག་སྟེ་ཐ་ན་འདས་གྲོངས་སུ་ཡང་འགྲོ་གི་ཡོད་པ་རེད། སྲོག་ཆགས་ལ་ཕོག་པའི་ན་ཚ་མང་པོ་ཞིག་ནི་ང་ཚོའི་སྐབས་དང་དུས་ཀྱི་ཁོར་ཡུག་ལ་བརྟེན་ནས་ཡོང་གི་ཡོད་པ་དང་། ཡང་ན་ཚ་ཁག་ཅིག་ནི་རང་གི་མི་རྒྱུད་ནས་ཡོང་གི་ཡོད། ཉེ་བའི་ཆར་ཚན་རིག་པ་ཁག་ཅིག་གིས་ང་ཚོ་འགྲོ་བ་མིར་ཧ་ཅང་གི་ཕན་ཐོགས་ཆེ་བའི་CRISPR gene editing་ཞེས་པའི་ལག་རྩལ་གསར་པ་ཞིག་བཟོས་ཡོད་པ་རེད། CRISPR་ཞེས་པའི་ཐ་སྙད་འདི་ནི་དབྱིན་ཇིའི་ཚིག་Clustered Regularly Interspaced Short Palindromic Repeat་ཞེས་པ་དེའི་བསྡུས་ཚིག་ཡིན་པ་དང་། ལག་རྩལ་གསར་པ་དེས་རང་གི་ཕ་མེས་བརྒྱུད་ནས་བྱུང་བའི་ནད་གཞི་དཔེར་ན་སྐྲན་ནད་ལ་སོགས་པ་འགོག་ཐུབ་ཀྱི་ཡོད་པ་རེད། སྤྱིར་ང་ཚོ་མིའི་ལུས་པོ་དེ་ནི་ཕྲ་ཕུང་དབྱིན་སྐད་དུ་cell་འབུམ་ཕྲག་མང་པོས་གྲུབ་པ་དང་། ཕྲ་ཕུང་དེ་ཚོའི་ནང་ཆེས་ཕྲ་བའི་རྫས་DNA་ཟེར་བ་དེ་གྲུབ་ཡོད་ཅིང་། DNA་དེའི་ནང་ང་ཚོའི་ལུས་པོའི་པགས་པའི་མདོག་དང་གཤིས་ཀ། སེམས་ཁམས། ཐ་ན་མ་འོངས་པར་ང་ཚོའི་ལུས་པོ་དེར་ན་ཚ་ག་འདྲ་ཞིག་ཕོག་གི་ཡོད་མེད་སོགས་ཀྱི་གནས་ལུགས་རྣམས་ཁྲ་ལམ་མེར་བཀོད་ཡོད། ཚན་རིག་པ་ཚོས་ནད་ཀྱི་ས་བོན་ཡོད་པའི་DNA་གི་ཕྲན་དེ་ངོས་འཛིན་བྱས་ཏེ་མེད་པ་བཟོས་པ་དང་། དེའི་ཚབ་ཏུ་ནད་མི་ཡོང་བའི་ཕྲན་ཐང་ཐང་ཞིག་བཅུག་པའམ། ཡང་ན་ནད་ཅན་གྱི་ཕྲན་དེ་ག་རང་ལེགས་བཅོས་བྱས་ཏེ། མཐར་མ་འོངས་པ་ན་བཅོས་ཐབས་མེད་པའི་ནད་གཞི་མང་པོ་ཞིག་འགོག་ཐུབ་ཀྱི་ཡོད་པ་དེ་ནི། ད་བར་ཚན་རིག་པ་ཚོས་ལག་རྩལ་གསར་པ་མང་པོ་བཟོས་པའི་ནང་ནས་ང་ཚོ་འགྲོ་བ་མིར་ཕན་ཐོགས་ཆེ་ཤོས་ཤིག་ཆགས་ཡོད། སྟབས་བདེ་པོ་ཞིག་གི་ངང་ནས་ཞུས་ན། CRISPR་གི་ལག་རྩལ་གསར་པ་དེ་ནང་གསེས་སྡེ་ཚན་ཁག་གཉིས་སུ་དབྱེ་ཡོད་པའི་ཐོག་མ་དེ་Cas9་ཞེས་པའི་སྤྱི་དཀར་རམ་དབྱིན་སྐད་དུ་པྲོ་ཊིན་གྱིས་གྲུབ་ཡོད་པ་རེད། Cas9་ནི་ཇེམ་ཙེ་ལྟ་བུ་ཞིག་ཡིན་པ་དང་། ཡང་ཆ་ཤས་གཞན་པ་དེ་ནི་Guide RNA་ཞེས་པ་དེ་ཇེམ་ཙེ་རྒྱག་མཁན་གྱི་ཚེམ་བུ་བ་ལྟ་བུ་དེ་ཡིན་པ་རེད། ཚེམ་བུ་བ་དེས་Cas9་གི་ཇེམ་ཙེ་བེད་སྤྱོད་བྱས་ཏེ་སྲ་ཐང་མེད་པའི་DNA་གི་ཆ་ཤས་དེ་ཚོ་ངོས་འཛིན་ཏེ་བཅད་པའམ། ཡང་ན་ལེགས་བཅོས་བྱེད་ཀྱི་ཡོད་པ་རེད། ལག་རྩལ་གསར་པ་དེ་ནི་ད་ལྟའི་ཆར་ཧ་ཅང་གི་རིན་གོང་ཆུང་བའི་སྨན་བཅོས་ཤིག་ཡིན་པ་རེད་འདུག CRISPR་གི་རིགས་ལམ་བེད་སྤྱོད་བྱས་ཏེ་ནད་ཅན་གྱི་DNA་གི་ཕྲན་ཞིག་མེད་པ་བཟོས་ཏེ། དེའི་ཚབ་ཏུ་ཕྲན་གསར་པ་ཞིག་འཇོག་རྒྱུའི་གོང་ཚད་ནི་ཨ་སྒོར་ཌོ་ལར་30་ཙམ་ལས་གནས་ཀྱི་མེད་པ་རེད། ཡིན་ན་ཡང་ད་ལྟའི་ཆར་ལག་རྩལ་གསར་པ་དེ་ནི་སྔར་འགྲོ་བ་མིའི་ལོ་རྒྱུས་ནང་རྩ་བ་ནས་བྱུང་མ་མྱོང་བའི་ལས་གཞི་ཧ་ཅང་གི་གལ་ཆེན་པོ་ཞིག་ཡིན་སྟབས། འགྲོ་བ་མིའི་བྱུང་རིམ་དང་མ་འོངས་པའི་ཕུགས་བསམ། བཟང་སྤྱོད་ཀྱི་ཐད་ལ་ཚན་རིག་པ་དང་ཤེས་ཡོན་ཅན། དེ་བཞིན་ལས་ཀྱི་སྣེ་མོར་ཞུགས་པའི་མི་སྣ་མང་པོས་རྩོད་གླེང་མུ་མཐུད་དེ་གནང་གི་ཡོད་པ་རེད་འདུག། རྒྱ་ནག་གི་ཚོང་ཟོག་ཨ་རི་ལ་བཏང་པ་ཁག་ཅིག་ལ་གནངས་ཉིན་ནས་ཨ་མི་རི་ཀའི་སྒོ་ཁྲལ་གསར་པ་ཞིག་བསྡུ་འགོ་འཛུགས་འཆར་ཡོད་པའི་སྐབས་འདིར། ཚོང་འབྲེལ་གྱི་ཐད་ལ་རྒྱ་ནག་དང་ཨ་མི་རི་ཀའི་གྲོས་མོལ་ཚོགས་འདུ་ཞིག་ཕྱི་ཟླ་9་པའི་ནང་འཆར་འགོད་ཡོད་པ་དེ་བཞིན། ཚོགས་མིན་ད་ལྟའི་ཆར་ཕྱོགས་གཉིས་ཀ་ནས་གསལ་པོར་ངེས་གཏན་གྱི་བརྡ་དོན་མེད་པ་དང་། གཟའ་འཁོར་འདིའི་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་སྙན་སེང་ཞུ་གི་ཡིན། པ་ཀི་སི་ཐན་གྱི་སྦྱོང་བརྡར་སྤྲད་པའི་བཙན་དམག་དཔུང་སྡེས་རྒྱ་གར་གྱི་གྲུ་ཁའི་འགག་སྒོ་ཆེ་ཤོས་གཉིས་སུ་འཛུལ་ཡོད་པ། མཚོ་ཁའི་སྐོར་སྲུང་བ་དང་གསང་བའི་ལས་བྱེད་ཀྱིས་ཉེན་བརྡ་བཏང་ཡོད་པ། ཁ་ས་གྲུ་ཁ་དེ་གཉིས་ཀྱི་ལས་ཁུངས་ཀྱིས་ཡོངས་བསྒྲགས་གནང་སོང་། རྒྱ་གར་གྱི་གྲུ་ཁ་ཆེ་ཤོས་གཉིས་ཏེ་མུན་དྲ་གྲུ་ཁ་དང་ཀན་ཏ་ལ་གཉིས་ནི་མངའ་སྡེ་གུ་ཇི་རཱཏ་གི་མཚོ་ཁར་ཡོད་པ་དང་། གཉིས་པ་དེ་ནི་གཞུང་གི་རེད་འདུག། གནས་ཚུལ་དེའི་ཐད་གསར་འགོད་པ་ལ་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ར་ཝིཤ་ཀུ་མར་གྱིས་གསལ་བཤད་གནང་མི་འདུག། འོན་ཏེ་སིམ་འཛུལ་དེ་འདྲ་ལ་ཁ་གཏད་གནང་རྒྱུར་རྒྱ་གར་གྱི་བདེ་འཇགས་དཔུང་སྡེ་གྲ་སྒྲིག་ཡོད་པ་གསུངས་བཞག། ཡང་པ་ཀི་སི་ཐན་གྱི་དམག་མིས་ས་ཐོག་ནས་ས་ཐོག་ལ་ཀི་ལོ་མི་ཊར་290འི་ས་ཐོག་བར་དུ་འབར་མདེལ་རིགས་དུ་མ་འཕང་རྒྱུའི་མེ་ཤུགས་འཕུར་མདའ་ཞིག་གིས་ཚོད་ལྟ་དང་སྦྱོང་བརྡར་བྱས་པ་ནི་ལམ་ལྷོང་ལྡན་པ་བྱུང་བ་ཁ་ས་བརྗོད་འདུག། ཁ་ས་ཨི་རན་གྱིས་ནམ་མཁའི་མཁའ་དབྱིངས་སུ་འཁོར་ལམ་ལ་གཏང་རྒྱུར་ཨི་མཱམ་ཁོ་མེ་ནི་མཁའ་དབྱིངས་བསྟི་གནས་ནས་མེ་ཤུགས་འཕུར་གྲུ་ཞིག་མཁའ་དབྱིངས་སུ་མ་བཏང་གི་གོང་ལ། མེ་ཤུགས་འཕུར་གྲུ་དེ་གས་པ་དང་གློ་བུར་རྐྱེན་ཆག་དེ་འཕྲུལ་ཆས་ཀྱི་ཆག་སྐྱོན་ལ་ཐུག་པ་ལས་བྱེད་ཞིག་གིས་རོའི་ཊར་གསར་ཁང་ལ་བརྗོད་འདུག། ཨ་རིའི་སྲིད་འཛིན་ཁྲོམ་མཆོག་གིས་ཁ་ས་ཕོ་བྲང་དཀར་པོར་འདུ་ཚོགས་ཅིག་ལ་གསལ་བསྒྲགས་གནང་གསལ་ལ། སྔར་གྲང་དམག་གི་སྐབས་སུ་85ལོར་བཙུགས་པ་དང་རྗེས་སུ་2002ལོར་གཞན་དང་ཟླ་སྒྲིལ་བཏང་པའི་ཨ་རིའི་རྒྱལ་སྲུང་དམག་གི་ཚན་པའི་ཁོངས། ཨ་མི་རི་ཀའི་མཁའ་དབྱིངས་དཔུང་སྡེ་ཞེས་པ་དེ་གསར་འཛུགས་གནང་པ་གསལ་བསྒྲགས་གནང་སོང་། མཁའ་དབྱིངས་དཔུང་སྡེ་ནི་མཁའ་དབྱིངས་སུ་ཨ་མི་རི་ཀའི་ཁེ་ཕན་རྣམས་སྲུང་སྐྱོབ་གནང་དོན་ལ་ཡིན་པ་སོགས་གསུངས་འདུག། དབྱིན་ཇིའི་གཞུང་གི་འགོ་ཁྲིད་དེ་དབྱིན་ཡུལ་གྱི་སྲིད་བློན་བོ་རིས་ཇོན་སོན་མཆོག་གིས་དབྱིན་ཇིའི་རྒྱལ་ཁབ་ཀྱི་འགོ་ཁྲིད་དེ་དབྱིན་ཇིའི་རྒྱལ་མོ་མཆོག་ལ་གཟའ་ལྷག་པར་རེ་སྐུལ་ཞིག་ཞུས་ཏེ། དབྱིན་ཇིའི་གྲོས་ཚོགས་ཀྱི་ད་ལྟའི་ཚོགས་ཐུན་དེ་ཕྱི་ཟླ་9་པའི་ཚེས་10་ཙམ་ལ་Prorogation་ཞེས་པའི་བར་མཚམས་བཅད་ཚུལ་ཞིག་གི་འོག་ཕྱི་ཟླ་10་པའི་ཟླ་དཀྱིལ་གྱི་བར་དུ་བཅད་པར་རེ་སྐུལ་ཞུས་པ་དང་། དེང་ནམ་རྒྱུན་སྲིད་ཀྱི་ནང་ལ་ཐེ་ཇུས་གནང་སྲོལ་མེད་པ་རྒྱལ་མོས་སྲིད་བློན་གྱི་རེ་སྐུལ་བཞིན་གནང་པ་དང་། Prorogation་ཞེས་པ་གྲོས་ཚོགས་ཀྱི་ཚོགས་ཐུན་གྱི་གྲོས་གཞི་གྲོས་ཆོད་ཡོངས་རྫོགས་མེད་པ་བཟོ་སྲོལ་དེ་ནི་ ཡུ་རོབ་མཉམ་འབྲེལ་ཁོངས་ནས་དབྱིན་ཡུལ་ཕྱི་ཟླ་10པའི་ཚེས་31ལ་ཐ་དད་བྱེད་སྟངས་དེ་གྲོས་མཐུན་མེད་པར་ཐ་དད་བྱེད་ཐུབ་པའི་སྲིད་བློན་གྱི་ཇུས་ཡིན་པ་དང་། མང་གཙོའི་ཁྱད་ཆོས་མི་ཚང་པ་སོགས་ཕྱོགས་འགལ་ཚོགས་པ་དང་དེ་བཞིན་མི་མང་ས་ཡ་གིས་སྐྱོན་བརྗོད་དང་ངོ་རྒོལ་བྱེད་བཞིན་འདུག་ཨ་རིའི་སྲིད་འཛིན་ཁྲམ་མཆོག་གིས་དབྱིན་ཇིའི་སྲིད་བློན་ཇོན་སོན་མཆོག་ལ་དྲ་རྒྱ་ཊུའི་ཊར་ཐོག་རྒྱབ་སྐྱོར་རྔམ་སྟོན་གནང་འདུག་ཧྥ་རན་སི་ཡིས་དབྱིན་ཇི་ཡུ་རོབ་མཉམ་འབྲེལ་དང་ཁ་ཁ་བྱས་པའི་རྗེས་ཀྱི་ལས་དོན་སྣ་མང་བྱེད་སྟངས་ཀྱི་གྲ་སྒྲིག་ལ་ཟླ་བ་གཅིག་གི་ཚོད་ལྟ་ཞིག་འགོ་བཙུགས་ཀྱི་ཡོད་པ་དེ་རིང་གསལ་བསྒྲགས་གནང་སོང་། ཁ་སང་རྒྱ་ནག་གི་གཞུང་གཉེར་བརྒྱུད་ལམ་གྱིས་གསལ་བསྒྲགས་བྱས་པ་གཅིག་ནི། རྒྱ་ནག་ནས་བཅིངས་འགྲོལ་དམག་གི་དམག་མིའི་ཁྱུ་ཤོག་གསར་པ་ཞིག་ཧོང་ཀོང་དུ་བཏང་ཡོད་པ་དང་། མཚོ་དམག་གི་གྲུ་གཟིངས་གཅིག་བརྒྱུད་ནས་ཧོང་ཀོང་ལ་སླེབས་འབྱོར་བྱུང་བ་གསལ་བསྒྲགས་བྱས་པ་དང་། དེ་ལྟར་ནི་འཆར་ཅན་གྱི་དམག་དཔུང་སྐོར་ར་བརྒྱབ་པ་ཡིན་པ་གསལ་བསྒྲགས་བྱས་འདུག་རྒྱ་ནག་གཞུང་གིས་ཐའེ་ཝན་གྱི་བྱང་ཕྱོགས་སུ་རྒྱ་ནག་སྐམ་སའི་ས་ཁུལ་ཀྲེ་ཅང་གི་མཚོ་ཁའི་ཉེ་ཁུལ་དུ་དམག་སྦྱོང་བྱ་རྒྱུར་གཟའ་མིག་དམར་གྱི་མཚན་མོ་ནས་ཆུ་ཚོད་48ཀྱི་རིང་མཚོ་ཁ་དེ་གཞན་ལ་སྒོ་བརྒྱབ་འདུག་ཡང་གཟའ་ལྷག་པར་ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་རྒྱ་ནག་གི་མངའ་ཁུལ་ཡིན་པར་རྩོད་པའི་མཚོ་གླིང་གི་ཉེ་ཁུལ་ལ་ཨ་མི་རི་ཀའི་མཚོ་དམག་གི་གྲུ་གཟིངས་གཅིག་གིས་བརྒྱུད་འདུག་ཨོ་སི་ཀྲེ་ལི་ཡའི་སྲིད་བློན་སི་ཀོཊ་མོ་རི་སན་གྱིས་ད་ཆ་ཨོ་སི་ཀྲེ་ལི་ཡའི་མི་ཁོངས་སུ་ཡོད་པའི་རྒྱ་ནག་གི་ཕྱི་འབྲེལ་ལས་བྱེད་ཟུར་པ་ཡང་ཧང་ཅུན་མྱུར་དུ་རྒྱ་ནག་གི་བཙོན་འཇུག་འོག་ནས་གློད་གྲོལ་དགོས་པ་བཟོ་རྒྱུ་གསུངས་འདུག་པ་དང་། དེ་ལ་ཁ་ས་རང་པེ་ཅིང་ནས་རྒྱ་ནག་གཞུང་གི་མགྲིན་ཚབ་པ་ཀང་ཞུའང་གིས་མཚམས་ཚོད་མེད་པ་དང་འགན་མེད་པ་སོགས་སྨྲས་ཏེ་སྐྱོན་བརྗོད་བྱས་འདུག་རྒྱ་ནག་གཞུང་གི་ཕྱི་འབྲེལ་ལས་བྱེད་ཟུར་པ་ཡང་ཧང་ཅུན་འདི་ལོའི་ཕྱི་ཟླ་དང་པོར་ཨ་རི་ནས་རྒྱ་ནག་གི་ཀོང་ཀྲོའུ་ལ་འབྱོར་ཚར་ཙམ་ལ་རྒྱ་ནག་གཞུང་གིས་དོ་དམ་བྱས་ཏེ་ཟླ་བ་7ཕྱིན་པའི་རྗེས་སུ་འདི་ཟླ་8པར་རྒྱ་ནག་གཞུང་གིས་ཁོང་ལ་སོ་པའི་ཉེས་འཛུགས་དང་བཅས་འཛིན་བཟུང་བཙོན་འཇུག་བྱས་པའི་གཞུང་འབྲེལ་གསལ་བསྒྲགས་གཞི་ནས་བྱས་པ་དང་། གཟའ་འཁོར་འདིའི་ཕྱི་ཚེས་27ཙམ་ལ་པེ་ཅིང་གི་ཨོ་སི་ཀྲེ་ལི་ཡའི་གཞུང་ཚབ་ལས་ཁུངས་ནས་ལས་བྱེད་ཅིག་གིས་ཡང་ཧང་ཅུན་ཐུག་འཕྲད་གནང་དུས་ཡང་གིས་ཨོ་སི་ཀྲེ་ལི་ཡའི་སྲིད་བློན་ལ་འབོད་སྐུལ་ཕུལ་བའི་ནང་གང་མགྱོགས་ནང་ལ་ལོག་ཐུབ་པ་བཟོ་གནང་བའི་རེ་སྐུལ་ཞུས་ཡོད་པའི་གནས་ཚུལ་འདུག་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ཁ་ས་རྒྱལ་ས་ལྡི་ལིར་མཛད་སྒོ་གནང་པ་གཅིག་ནི་གཟུགས་ཁམས་བདེ་པོའི་རྒྱ་གར་ཞེས་པའི་ལས་གྲྭ་ཞིག་དབུ་བཙུགས་ནས་མི་མང་གི་གཟུགས་ཁམས་བདེ་པོ་ཡོང་དོན་ལ་ལུས་རྩལ་དང་རྩེད་མོ་རིགས་ལ་རོལ་བར་བརྒྱུད་སྐུལ་གནང་འདུག་ད་རེས་ཀྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་ཚར་བ་ཡིན།